དེ་རིང་ང་རྣམ་རྒྱལ་གྲྭ་ཚང་ལ་ནས་ཡིན། ཁྲི་རིན་པོ་ཆེ་བཞུགས་ས་གཟིམ་ཤག་གཙང་མ་བཟོ་ག་འགྲོ་ཡིན། ཨ་ནི་འོ་འདི་རེད་ཤག་ཕྱི་ལོགས་ཐབ་ཚང་འདི་རེད་ཤག་འདི་འདུག་སེ་བྱས། འདི་རེད་ཤག་ནི། ང་དང་ངའི་རོགས་པ་གཉིས་གཙང་མ་བཟོ་ག་འགྲོ་ཡིན་བྱས། ཁོ་གཉིས་གཅིག་ནད་པ་འདྲ་བ་རེད། ཡིན་ན་ཡང་མོ་རང་ཡང་རོགས་པ་བྱེད་ག་སླེབས་སོང་། ཁྲི་རིན་པོ་ཆེ་བཞུགས་ས་སོང་ཙང་ཚོགས་བསོད་ནམས་བསགས་ཀྱི་རེད་ལབ་ནས་མོ་རང་ཡང་རོགས་པ་བྱེད་ག་སླེབས་སོང་། ཨ་ནི་ང་ཚོ་གཙང་མ་བཟོས་ཡིན། ཐ་ལ་ཞུ་ཅི་སླེབས་ཤག་ཨ་ནི་སྒེའུ་ཁུང་དེ་ནས་ཚུར་སླེབས་ན་གང་ཤག་གོ་མ་སོང་། འདི་རེད་འདུག་ད་ཨོ་ཚ་བ་རེད། འདུག་སེ་བྱས་བྱས་འདུག་སེ་བྱས་བྱས། སྒེའུ་ཁུང་ཚང་མ་གཙང་མ་བྱས་ཡིན། ཨ་ནི་ཚང་མ་གཙང་མ་བཟོས་ཡིན། ཨ་ནི་ཨེ་འདྲ་རེད། ད་དེ་ནི་མ་རྡ་སའི་ཡུལ་ལྗོངས། དཔེ་སྐྱིད་པོ། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ནམ་མཁའ་སྔོ་ཞིང་དྭངས། ས་གཞི་ལྗང་བ། དེ་འདྲ་རེད་ཤག་ཨ་ནི་འོང་འདུག་སེ་བྱས་བྱས། ད་ལྟ་ནམ་མཁའ་ག་འདྲ་སྔོན་པོ། སྤྲིན་པ་དེ་ཚོ་དེ་འདྲ་དྭངས་མོ། ཨ་ནི་ཉི་མ་ཡང་དྲོ་པོ་ཤར་ཡོང་གི་འདུག་ཨོ་དེ་འདྲ་རེད། ཨ་ནི་ཆབ་གསང་བྱེད་ས་དེ་ཚང་མ་གཙང་མ་བཟོས་ཡིན། ཚང་མ་གཙང་མ་བཀྲུས་ཡིན། སང་ཉིན་གནངས་ཉིན་ཀ་ཁྲི་རིན་པོ་ཆེ་ཕེབས་ཡ་རེད་ཤག་ཁོ་ཚོ་ལ་ཨ་ནི་ཡང་དེ་ཐ་ལ་འདྲ་བ་མ་ལེན་ན་གཞན་མ་གཏོགས་གཙང་མ་ཞུ་ཟེར་བའི་སྐད་ཆ་ཡིན། འདི་འདྲ་བྱས་བྱས། ཨ་ནི་དེ་ཚོམས་ཆེན་ལ་ ད་གཙང་མ་ཚར་བའི་སྐད་ཆ་རེད། ཨ་ནི་འདུག་སེ་གཙང་མ་བཟོས་རེད། ཨ་ནི་ཕོར་པ་དེ་ཚོ་ཚང་མ། ཞལ་ལྕེ་དེ་ཚོ་ཆ་ཚང་ལོ་བཀྲུས་ཡིན། གཙང་མ་བཟོས་ཡིན། ཐབ་ཚང་མ་གཙང་མ་ ཨེ་འདྲ་རེད། ཨོ་དེ་ལ་འཕྲོ་ལས་མེད་པ་ཅིག་ལ་ཤག་གྲང་གློག་ཨ་ནི་གྲང་གློག་ཚང་མ་གཙང་མ་བཟོས་ཡིན། གཙང་མ་བཟོས་རེད། ཨ་ནི་ གཙང་མ་བཟོས་རེད། གཙང་མ་བཟོས་རེད། ད་གཙང་མ་ཡིན་པ་ར།